རླུང་ཁ་བ་བསྟན་འཛིན་སྒྲོལ་མ་ལགས་ནི་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་ཨོག་ལན་གྲོང་ཁྱེར་གྱི་ཀའི་སར་སྨན་ཁང་ནང་དུ་འབྲས་ནད་སྡེ་ཚན་ནང་དུ་ཕྱག་ལས་གནང་གི་ཡོད་ཅིང་། བོད་མིའི་བཟང་སྤྱོད་དང་གཞན་ཕན་གྱི་ཀུན་སློང་ཐོག་ནས་ཕྱག་ལས་གནང་གི་ཡོད་པར་ལས་རོགས་དང་ནད་པ་ཚོའི་དགའ་མོས་ཐོབ་པ་མ་ཟད། ཁ་ལི་ཧྥོར་ནི་ཡ་ཁོན་ཊ་ཀོས་ཊ་རྫོང་གི་Board of Supervisors་ཞེས་འགན་འཛིན་ལྷན་ཚོགས་ཀྱི་ཆེ་བསྟོད་ངོས་འཛིན་གནང་སྟེ་བསྒྲགས་གཏམ་ཕྱག་འཁྱེར་ཅིག་གནང་ཡོད་པ་རེད། Nurse Tenzin consistently goes above and beyond her regular responsibilities. བསྟན་འཛིན་སྒྲོལ་མ་ལགས་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེར་སློབ་གཉེར་གནང་སྟེ་སུ་ཇཱ་བོད་ཁྱིམ་དུ་སྨན་ཞབས་པ་དང་སྨན་ཁང་འགན་འཛིན་གནང་བ་དང་། ཤེས་རིག་ལས་ཁུངས་བརྒྱུད་ཨ་རིར་སློབ་ཡོན་ཐོབ་སྟེ། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་གཙུག་ལག་རབ་འབྱམས་པའི་མ་སི་ཊར་ཌིག་རི་ཐོག་ལ་སྨན་ཞབས་པའི་སློབ་གཉེར་གནང་སྟེ་རྡ་རམ་ས་ལའི་བདེ་ལེགས་སྨན་ཁང་དང་ད་ག་ནང་བཞིན་རྒྱ་གར་གྱི་སྨན་ཁང་སོགས་སུ་ཕྱག་ལས་གནང་མྱོང་ཡོད་པ་རེད། སྨན་ཞབས་བྱེད་ཡས་ཀྱི་དམིགས་ཡུལ་དེ་ང་ཆུང་དུས་ནས་ཡོད། བོད་ཕྲུག་ཁྱིམ་སྡེ་ད་ང་ཚོ་ཁྱིམ་ཚང་ལ་ཡོད་པ་སོང་ཙང་སྤུ་གུ་མང་པོ་ཡོད་རེད། ཨ་ནི་སྤུ་གུ་ཡོད་དུས་སྤུ་གུ་ཆུང་ཆུང་ཚོ་ལ་རྨ་འདྲ་བོ་ཐོན་རྨ་རས་རྒྱབ་ཨེ་འདྲ་བྱེད་དུས་མཚམས་མཚམས་ད་རྨ་ཡོད་ན་ད་ཡང་སྨན་བཅོས་བྱེད་འོ་ར། རྨ་མེད་པས་ན་ཡང་ང་རང་སྨན་བཅོས་བྱེད་ཡ་འདྲ་བོ་དང་རྨ་རས་ཕར་བགོ་ཕར་སྦྱར་ཨེ་འདྲ་བྱེད་ནས་དེ་འདྲ་བྱེད་དཔེ་དགའ་བོ་ཡོད། ཨ་ནི་ང་ཨེ་འདྲ་འདྲ་བོ་བསམ་སོང་། ད་ང་རྗེས་མ་ཆེན་པོ་ཆགས་ན་ང་སྨན་ཞབས་བྱེད་བསམ་པ་འདྲ་བོ་ཅིག་ཤུགས་ཆེན་པོ་སེམས་ནང་ལོགས་ལ་སླེབས། ཁོང་གི་ཕྱག་ལས་གནང་ས་ཀའི་སར་སྨན་ཁང་གཅིག་པུར་མཚོན་པ་ཡིན་ན་བྱང་ཁ་ལི་ཧྥོར་ནི་ཡ་ནང་དུ་སྨན་ཁང་21ནང་ལ་སྨན་ཞབས་པ་28000ཙམ་ཡོད་ཅིང་། བསྟན་འཛིན་སྒྲོལ་མ་ལགས་ནི་ས་ཁུལ་དེའི་ནང་གི་ཁོན་ཊ་ཀོས་ཊ་རྫོང་གི་ཁྱབ་ཁོངས་ཨོག་ལན་སྨན་ཁང་གི་འབྲས་ནད་སྡེ་ཚན་ནང་དུ་ཕྱག་ལས་གནང་གི་ཡོད་པ་རེད། Great nurse. I think I'm gonna write a letter to Kaiser too to nominate the Nurse of the Year. པང་ཀཇ་གོ་སྭ་མི་ལགས་ནི་ཁྲག་གི་འབྲས་ནད་ལུ་ཀེ་མི་ཡའམ་ཁྲག་ཕུང་དཀར་པོའི་འབྲས་ནད་ཀྱིས་མནར་བའི་ནད་པ་ཞིག་སྨན་ཁང་དེར་ཟླ་བ་གཅིག་ཙམ་གྱི་རིང་ལ་སྨན་བཅོས་གནང་བའི་སྐབས། ཁོང་གི་གཟིགས་ཚུལ་ལ། བསྟན་འཛིན་སྒྲོལ་མ་ལགས་ཀྱིས་ནད་པའི་དཀའ་ངལ་དངོས་སུ་ཤེས་པའི་ཐོག་ནས་ཧ་ཅང་ལྟ་རྟོག་ཡག་པོ་གནང་གི་ཡོད་པ་གསུང་གི་འདུག་ལ། དན་རྟགས་ཀྱི་ཚུལ་དུ་རོགས་པ་གཞན་ཞིག་མིག་སྟོན་གནང་གི་འདུག་པ་དང་། སྨན་ཁང་འདི་ཡིས་ལོ་འཁོར་གཅིག་གི་རྩེ་ཕུད་སྨན་ཞབས་པའི་འོས་མིར་མིང་འདོན་བྱ་རྒྱུའི་བསམ་བློ་འཁོར་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། I have witnessed firsthand how deeply she advocates for her patients. Tenzin treats every patient like her own family. མར་ཡན་ག་མི་ཏོ་ལགས་ནི་ལོ་ངོ་16གོང་ཐོག་མར་ཀའི་སར་སྨན་ཁང་དུ་ལས་ཀར་གསར་ཞུགས་བྱས་པའི་སྐབས། བསྟན་འཛིན་སྒྲོལ་མ་ལགས་ཀྱིས་སློབ་ཁྲིད་གནང་བ་དང་བྱེད་སྒོ་ལམ་སྟོན་ཡག་པོ་གནང་བྱུང་ཞེས་དྲན་གསོ་བྱས་པ་དང་། ནད་པའི་བདེ་སྡུག་ལ་ལྟ་སྐྱོང་དོ་ནན་གནང་མཁན་ཞིག་ཡིན་པའི་ཆ་ནས། ངས་དངོས་སུ་དེ་འདྲ་མཐོང་མྱོང་ཡོད་ལ། ནད་པ་ཚོ་རང་གི་ནང་མི་ནང་བཞིན་ལྟ་རྟོག་གནང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། བསྟན་འཛིན་སྒྲོལ་མ་ལགས་ཀྱིས་རེས་གཟའ་ཉི་མ་ནམ་ཡིན་ལ་རྣམ་དཔྱོད་སྐྱེད་ཚལ་ཞེས་པའི་བྱང་ཀ་ལི་ཧྥོར་ནི་ཡའི་གཟའ་མཇུག་སློབ་གྲྭར་གསོལ་ཕོགས་མེད་པའི་ཐོག་ནས་དང་བླངས་དགེ་རྒན་གྱི་ཕྱག་ལས་གནང་གི་ཡོད་པ་རེད། But she also takes that same care in the community to the bedside. ཡང་ཁོང་གི་ལས་རོགས་ཌེ་བི་བོལ་ཊོན་ལགས་ཀྱིས་བོད་པའི་སྤྱི་ཚོགས་ཁྲོད་དུ་ཕྱག་ལས་གནང་བ་ནང་བཞིན་སྨན་ཁང་ནང་དུ་ཡང་འགན་འཁུར་ཡག་པོ་བླང་གི་ཡོད་ལ། ནད་པ་དཀའ་ངལ་ཆེན་པོ་ཡོད་པ་དེ་དག་ལ་དབུས་ཤག་གི་ཐོག་ནས་ལྟ་རྟོག་དང་སྨན་བཅོས་ཐབས་ལམ་འཚོལ་སྙེག་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ག་དུས་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་སེམས་ལ་ཡང་ཡང་དྲན་པ་མ་ཟད་བྱིན་རླབས་ཤུགས་ཆེན་པོ་བཟོ་གི་འདུག། བྱས་ཙང་ང་རང་གིས་ད་ནད་པ་དེ་ཚོ་ལ་མུ་མཐུད་ནས་ལྟ་རྟོག་བྱེད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཡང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 ་སླེབས་ཀྱི་འདུག། ད་ངེད་ཀྱིས་མུ་མཐུད་ནས་ལས་ཀ་ཡག་པོ་བྱེད་དགོས་བསམ་པ་འདྲ་བོ་ཅིག་སླེབས་ཀྱི་འདུག།